ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན་ད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབང་འཛིན་པའི་གི་ད་རྒྱ་ནག་ནང་ལོགས་ལ་ཀྱི་ད། རྙོག་དྲ་ཆེན་པོ་མང་པོ་ཅིག་འགྲོ་བཞིན་པ་ཙམ་མ་ཡིན་པ་ད་ལྟ་དམར་ཤོག་ཚོགས་པ་ནང་ལོགས་ལ་ཨ་ནི་ཅིག་རྙོག་དྲ་མང་པོ་ཅིག་བྱུང་དང་འབྱུང་བཞིན་པ་དེ་འདྲ་གི་གནས་ཚུལ་ཐོན་གྱི་ཡོད་རེད། ད་ད་རེས་ཀྱི་གནས་ཚུལ་དེ་ག་རེ་ཟེར་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་བདེ་སྲུང་གི་བཀའ་བློན་གར་སོང་ཆ་མེད་དུ་སོང་བའི་གི་དེ་འདྲའི་གནས་ཚུལ་རེད། དེ་བཞིན་གྱི་ཨ་ནི་རྒྱ་ནག་དམར་ཤོག་གི་བཅིངས་འགྲོལ་དམག་མི་གི་ཨ་ནི་དམག་སྤྱི་གཉིས་ཙམ་ཡང་གར་སོང་ཆ་མེད་དུ་སོང་ཡོད་པ་དེ་འདྲ་གི་གནས་ཚུལ་ད་རོ་ད་རིམ་པ་ཅིག་ཐོན་བཞིན་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ངས་འདི་ལ་དེ་རིང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་རེད། དེ་རིང་ཁ་སང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་སྟངས་འཛིན་བྱེད་བཞིན་པའི་གི་རྒྱ་ནག་དེ་འདྲ་ཡིན་ན། ད་ཅིག་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དང་མཉམ་དུ་ལ་འབྲེལ་བ་ཇེ་སྡུག་ཏུ་འགྲོ་གི་ཡོད་པ་དང་། ཨ་ནི་ཁོང་ཚོ་གི་རྒྱལ་ཁབ་དེ་ཅིག་ཁེར་རྐྱང་དུ་རང་བཞིན་གི་འཚོ་གི་ཡོད་པའི་གི་གནས་སྟངས་ད་དེ་འདྲ་ཐོག་སྡུག་ཅིག་འགྲོ་དང་འགྲོ་བཞིན་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱ་ནག་དང་ཨ་ནི་ཅིག་འཛམ་གླིང་གི་རྒྱལ་ཁབ་གཞན་པ་མཉམ་དུ་འབྲེལ་བ་དེ་འདྲ་ཡིན་ན་ཨ་ནི་ཅིག་ཡག་པོ་ཅིག་མེད་པ། འཛམ་གླིང་གི་རྒྱལ་ཁབ་ཕལ་ཆེ་བ་དེ་རྒྱ་ནག་ལ་ཁ་གཏད་དུ་ལངས་གི་ཡོད་རེད་མ་གཏོགས་པའི་གི་ཨ་ནི་ཅིག་རྒྱ་ནག་གི་ཕྱོགས་ལ་མཐུན་འགྱུར་ཟེར་གི་རེད་པ་དེ་འདྲ་གི་ཐོག་ལ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ཅིག་རྒྱ་ནག་དང་ཨ་ནི་ཅིག་དེ་རིང་ཁ་སང་ད་འཛམ་གླིང་གི་རྒྱལ་ཁབ་ཕལ་ཆེ་བ་མཉམ་དུ་ཅིག་འགལ་ཟླ་གི་རང་བཞིན་ཅན་དུ་ལམ་ཁ་ལ་འགྲོ་གི་ཡོད་རེད་མ་གཏོགས་པའི་གི་མཐུན་ཕྱོགས་ཀྱི་ལམ་ཁ་ནང་ནས་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ཅིག་རྒྱ་ནག་གི་ད་ཅིག་གང་ཅིག་གི་ཐོག་ནས་ཡིན་ན་ཁོང་ཚོ་ལ་ཅིག་ད་ཉམས་རྒུད་ཤུགས་ཆེན་པོ་ཅིག་འགྲོ་བསྡད་པ་རེད། དམིགས་བསལ་གྱི་རྒྱ་ནག་གི་དཔལ་འབྱོར་གྱི་ཐོག་ནས་བཤད་ན་ཧ་ལས་པ་གི་ཉམས་རྒུད་ཆེན་པོ་ཅིག་འགྲོ་བཞིན་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཙམ་མ་ཡིན་པ་ཨ་ནི་ཅིག་རྒྱ་ནག་ནང་ཁུལ་ལ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་དེ་ལ་བརྟེན་ནས་ཨ་ནི་ཁོང་ཚོ་ནང་ཁུལ་ལ་མི་མང་ནང་ཁུལ་ལ་ཡིན་ན་ད་ཅིག་རྙོག་དྲ་དང་དཀའ་ངལ་ཧ་ལས་པ་གི་ཆེན་པོ་མང་པོ་ཡོང་གི་ཡོད་པའི་རྒྱུ་མཚན་དེ་ནི་རྒྱ་ནག་ནང་ལོགས་ལ་ད་དཀའ་ངལ་ཆེན་པོ་ཡོང་གི་ཡོད་པ་དེ་འདྲ་ཅིག་གནས་ཚུལ་འགྲོ་བསྡད་པ་ཡོད་རེད། དེ་ཡིན་དུས་ཙམ་པ་ད་གང་ལྟར་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་བཟུང་བཞིན་པའི་གི་རྒྱ་ནག་གི་གནས་སྟངས་དེ་འདྲ་ཡིན་ན་ཕྱི་ནང་གང་ཅིག་གི་ཐོག་ནས་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་གི་ཐོག་ལ་སླེབས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཀྱི་ཀོ་རྒྱ་ནག་གི་ཀྱི་ནང་ཁུལ་དང་དེ་ནས་རྒྱལ་ཁབ་གཞན་པ་དང་ཕྱི་འབྲེལ་གྱི་ཨ་ནི་ཀྱི་དཀའ་ངལ་ཙམ་མ་ཡིན་པ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་རང་ནང་ལོགས་ཡིན་ན་ད་ཁོང་ཚོ་ཀྱི་དཀའ་ངལ་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་དེ་འདྲ་ཅིག་རེད། ད་དེ་ག་རེ་ཟེར་ན་རྣམ་པ་ཚོ་གི་མཁྱེན་གསལ་ལྟར་ད་དེ་སྔོན་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཀྱི་ཕྱི་སྲིད་ཀྱི་བློན་ཆེན་དེ་འཕོ་འགྱུར་བཏང་ནས་དེའི་གི་ཚབ་ལ་མི་གཞན་པ་བསྐོས་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ནས་ད་ཀྱི་དེ་རིང་ཁ་སང་གི་རྒྱལ་སྤྱི་གི་ཚོགས་འདུ་ཆེན་པོ་དེ་འདྲ་ག་བ་འཚོགས་པ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ཕལ་ཆེ་བ་ད་འགྲོ་ཕོད་ཀྱི་མེད་པ། འགྲོ་ཐུབ་ཀྱི་མེད་པ་དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་ཟེར་ན། ད་དེ་འདྲ་གི་ཚོགས་འདུ་འགྲོ་ས་གི་རྒྱལ་ཁབ་ཕལ་ཆེ་བ་དེ་རྒྱ་ནག་ལ་ཅིག་ཁ་གཏད་དུ་ལངས་གི་ཡོད་པའི་གི་རྒྱལ་ཁབ་ཤ་སྟག་རེད་མ་གཏོགས་པའི་གི་རྒྱ་ནག་དང་མཐུན་འགྱུར་འགྲོ་མཁན་གི་རྒྱལ་ཁབ་ཡོད་མ་རེད། དེ་མེད་ཚར་དུས་དེ་འདྲའི་ཚོགས་འདུ་ནང་ལ་འགྲོ་བ་ཡིན་ན་ད་ཅིག་སྐབས་དེ་དུས་འཕྱ་སྨོད་བྱེད་རྒྱུ་དང་ཅིག་ཨ་ནི་ངོ་ཚ་ཁ་སྐྱེངས་ཟེར་གི་རེད་པ། ད་དེ་འདྲའི་ཆེན་པོ་ཅིག་བཟོ་ཡོང་བསམ་ཡོད་གི་ད་བློ་དོགས་ཟེར་ན་མི་འདུག་གང་ལྟར་ཅིག་འཇིགས་སྐྲག་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་ཡོད་པའི་རྒྱུ་མཚན་དེ་ནི་དེ་རིང་ཁ་སང་གི་འཛམ་གླིང་གི་རྒྱལ་སྤྱི་གི་ཚོགས་འདུ་ཆེན་མོ་དེ་འདྲ་ག་བ་ཡིན་ན་ཕལ་ཆེ་བ་ལ་ད་འགོ་གཙོ་ཞི་ཅིན་ཕིང་དེ་འགྲོ་ཕོད་ཀྱི་མེད་པའི་གི་གནས་སྟངས་རེད། ཞི་ཅིན་ཕིང་ཙམ་མ་ཡིན་པ་དེ་ནི་རྒྱ་ནག་གི་དམིགས་བསལ་གྱི་འགོ་ཁྲིད་དེ་ཚོ་མང་ཆེ་བ་ཅིག་རྦད་དེ་དེ་ཚོ་རྩ་ལ་འགྲོ་ཕོད་ཀྱི་མེད་པ། འགྲོ་བ་ཡིན་ན་ཀྱང་རྦད་དེ་ཉམ་ཆུང་ཞེ་པོ་ཅིག་ཆགས་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་རེད། དེ་ཡོད་དགོས་ཡ་དེ་གོང་དུ་ཞུས་པ་ནང་བཞིན་གྱི་ཁོང་ཚོ་ཚོགས་འདུ་འགྲོ་ས་གི་རྒྱལ་ཁབ་ཕལ་ཆེ་བ་དེ་རྒྱ་ནག་ལ་ཁ་གཏད་དུ་ལངས་ཀྱི་ཡོད་པའི་ཤ་སྟག་རེད་མ་གཏོགས་པའི་གི་ཁོང་ཚོ་ལ་མཐུན་འགྱུར་གྱི་རྒྱལ་ཁབ་ཀྱི་མིན་པའི་རྒྱུ་མཚན་ལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཀྱི་རྒྱ་ནག་ཟེར་ཡ་དེ་དེ་རིང་ཁ་སང་ད་གང་ཅིག་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ཅིག་ཉམས་རྒུད་དུ་འགྲོ་གི་ཡོད་པ་དང་འཛམ་གླིང་གི་རྒྱལ་ཁབ་གཞན་པ་ལས་ཕར་ལོགས་སུ་ཟེར་ད་འདྲ་ཅིག་ད་དེ་འདྲ་གི་རང་བཞིན་གྱི་ཆགས་བསྡད་པའི་གི་རྒྱལ་ཁབ་ཅིག་རེད་འགྲོ་གི་ཡོད་རེད། དེ་རེད་དགོས་ཡ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་མ་འགྲིག་མ་ཤེས། ཡང་ན་ཁོ་ད་ཅིག་ཧ་ལས་པ་གི་ཅིག་རང་གཅེས་འཛིན་ལོ་ཡ་ཅིག་རེད་བ། དེ་ཤུགས་ཆེ་དྲགས་ནས་རྒྱུ་མཚན་ལ་བརྟེན་ནས་དེ་ནས་གནད་དོན་དེ་ཚོ་ཚང་མ་ལྷག་ཡོང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱ་ནག་དམར་ཤོག་ཚོགས་པ་རང་ནང་ལོགས་ལ་ད་ཅིག་གནས་ཚུལ་ལྷག་ཡ་ མང་པོ་ཅིག་ཡོང་བསྡད་པ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་སྔོན་ཁོང་ཚོ་གི་ཕྱི་སྲིད་བློན་ཆེན་དེ་ཡིན་ན་འཕོ་འགྱུར་གཏོང་དགོས་དེ་འདྲ་ཅིག་ཆགས་བསྡད་ཡོད། སྐབས་དེ་དུས་ཁོང་ཚོ་གི་དེ་ལས་རྒྱབ་ལྗོངས་ཡང་དག་པ་ཅིག་རྒྱུ་མཚན་ཡང་དག་པ་ཅིག་སྤྲད་ཡོད་རེད་ཟེར་ན་རྩ་བ་ཉིད་ནས་སྤྲད་ཡོད་མ་རེད། ཁོང་ཚོ་གི་ཕར་ཁ་གཡར་ས་འདྲ་ཅིག་བཤད་ཡོད་རེད། དེ་ཡིན་དུས་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་རུང་ཅིག་སྤྱི་ཚོགས་ནང་ལ་གླེང་སློང་ཆེན་པོ་ཅིག་འགྲོ་བཞིན་པ་དེ་འདྲ་རེད། ད་དེ་རིང་ཁ་སང་རང་ལ་ཨ་ནི་རྒྱ་ནག་གི་ད་བདེ་སྲུང་བློན་ཆེན་ད་ཅིག་གར་སོང་ཆ་མེད་དུ་སོང་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་བདེ་སྲུང་བཀའ་བློན་ཁོང་འདྲ་ཡིན་ན་ཁོ་དེ་སྔོན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དེ་ད་ཁོ་ཐེངས་གསུམ་པ་རྒྱ་ནག་གི་འགོ་གཙོ་འཁེལ་ཡོང་དུས་དེ་དུས་ད་ཁོ་རང་ཚོ་གི་ཤོག་ཁག་གི་ཡར་བསྐོས་ཡོང་འཇུག་གི་མི་གཅིག་རེད་བསྡད་ཡོད་རེད་བ། སྐབས་དེ་དུས་ད་ཅིག་ཡར་བསྐོས་ཡ་དེ་རྦད་དེ་ཁོ་རང་ཁོ་རང་གི་ཤོག་ཐོག་ཡོང་པ་དང་ཨ་ནི་ཅིག་ཁོ་རང་གི་མཐུན་འཇུག་གི་མི་ཡིན་པ་ཟེར་གི་རེད་པ། ད་དེ་འདྲ་ཅིག་ལ་ངོས་འཛིན་བྱས་ནས་གང་ལྟར་བསྐོས་ཡོང་འཇུག་རེད། ཁོང་ཚོ་གི་ཅིག་ཕྱི་སྲིད་ཀྱི་བློན་ཆེན་དེ་ཡིན་ན་རེད། ད་རེས་ཀྱི་བདེ་སྲུང་གི་བློན་ཆེན་དེ་ཡིན་ན་རེད། ཡིན་ན་ཡང་ད་མཐའ་མ་དེ་ཕྱི་སྲིད་ཀྱི་བློན་ཆེན་དེ་ཨ་ནི་ཅིག་འཕོ་འགྱུར་གཏོང་ཡ་དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ད་རེས་ཅིག་བདེ་སྲུང་གི་ད་བློན་ཆེན་དེ་ཡིན་ན་གར་སོང་ཆ་མེད་དུ་སོང་ནས་ད་ད་རེས་ཀྱི་ཉིན་འདི་བདུན་ཕྲག་གསུམ་པ་དེ་འགྲོ་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདེ་སྲུང་གི་བཀའ་བློན་གར་སོང་ཆ་མེད་དུ་འགྲོ་འཇུག་གི་ད་ཁོ་རང་གི་མིང་ལ་ཡིན་ན་དེ་ལབ་དགོས་རེད། ལི་ཧྲང་ཧྥུའུ་ལབ་ཡ་དེ་རེད། ཨ་ནི་ལི་ཧྲང་ཧྥུའུ་ལབ་ཡ་དེ་ཨ་ནི་ཅིག་དམིགས་བསལ་གྱི་དམག་དོན་དང་དེ་འདྲའི་འབྲེལ་བའི་ཐོག་ནས་ཧ་ལས་པ་གི་ཉམས་མྱོང་ཆེན་པོ་ལྡན་མཁན་གྱི་མི་ཅིག་ཡིན་པ་དེ་འདྲ་བཤད་གི་འདུག་དེ་ཡིན་དུས་ཙམ་པ་སྐབས་དེ་དུས་ད་ཡར་བསྐོས་ཡོང་དུས་ཙམ་པ་ཨ་ནི་འགོ་གཙོ་ཞི་ཅིན་ཕིང་གི་ད་ཅིག་ཡིད་ཆེས་ཟེར་ན་མི་འདུག་གང་ལྟར་ཁོང་ཚོ་གི་བློ་མཐུན་ཞེ་པོ་ཅིག་ཡིན་པའི་གི་ཐོག་ནས་ཡར་བསྐོས་བཞག་པ་དེ་འདྲ་ཅིག་རེད། ཡིན་ན་ཡང་ད་ཕྱི་ཟླ་8པའི་གི་ཚེས་པ་29ནས་བཟུང་དེ་རིང་གི་བར་དུ་ལ་ད་ཁོ་བདེ་སྲུང་གི་བཀའ་བློན་དེ་གར་སོང་ཆ་མེད་དུ་སོང་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་དེའི་དང་འབྲེལ་བའི་ཐོག་ནས་ཅིག་གླེང་སློང་མང་པོ་ཅིག་ཡོང་གི་ཡོད་རེད་དེ། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་གནས་ཚུལ་འདི་ཡིན་ཟེར་ཡ་ཅིག་རྩ་བ་ཉིད་ནས་ད་ལྟ་བར་དུ་མཁོ་སྤྲོད་བྱས་ཡོད་མ་རེད་ལ། སྤྱི་ཚོགས་ནང་ལ་བསྒྲགས་གཏམ་རྩ་བ་ཉིད་ནས་སྤེལ་ཡོད་མ་རེད། ཡིན་ན་ཡང་ད་བདེ་སྲུང་གི་བློན་ཆེན་དེ་གར་སོང་ཆ་མེད་སོང་ནས་ད་དེ་རིང་དུ་བརྩིས་པ་ཡིན་ན་ཁོ་བདུན་ཕྲག་གསུམ་པ་དེ་འགྲོ་བསྡད་པ་དེ་འདྲ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ད་དཔྱད་བརྗོད་པ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ཁོ་ཕྱི་ཟླ་8པའི་གི་ཚེས་པ་29ནས་བཟུང་ད་བདེ་སྲུང་བཀའ་བློན་དེ་མཐོང་རྒྱུ་མེད་པ་ཆགས་སོང་རེད་ཟེར། ཨ་ནི་ཁོ་རང་གི་ལས་ཀ་ན་མ་སོང་ན་མཐའ་མ་དེ་ག་དུས་བྱེད་རེད་ཟེར་ན། ལྷོ་ཨ་ཧྥི་རི་ཀ་སྐབས་དེ་དུས་རྒྱ་ནག་པེ་ཅིན་ནས་ཁོང་ཚོ་གི་སྐུ་ཚབ་མང་པོ་ཅིག་ཡོང་ནས་ཨ་ནི་ཁོ་གཉིས་བར་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་སྐབས་དེ་དུས་ཀྱི་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་ཐོག་ནས་ཚོགས་འདུ་ཅིག་ཚོགས་ཡོད་རེད། ད་དེ་དུས་ཨ་ནི་ཁོ་རང་དེ་ལ་མཐོང་རྒྱུ་ཡོད་རེད་ཟེར། ད་དེ་ནས་བཟུང་ཨ་ནི་རྩ་བ་ཉིད་ནས་མཐོང་རྒྱུ་མེད་པ་གར་སོང་ཆ་མེད་དུ་སོང་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་ཁོ་དེ་འདྲའི་གར་སོང་ཆ་མེད་དུ་འགྲོ་དགོས་ཡ་གི་དེ་ནི་རྒྱུ་མཚན་ད་གཙོ་བོ་འདྲ་ཅིག་ག་རེ་ལ་ཐུག་ཡོད་རེད་ཟེར་གི་རེད་བ། རྒྱུ་མཚན་གཙོ་བོ་ག་རེ་ལ་ཐུག་ཡོད་རེད་ཟེར་ཡོང་དུས་ཙམ་པ་ད་དེའི་གི་ཐོག་ལ་ཅིག་དཔྱད་བརྗོད་པ་ཚོ་གི་སྐད་ཆ་བཤད་སྟངས་འདྲ་མི་འདྲ་མང་པོ་ཅིག་ཡོད་བསྡད་པ་རེད། ཡིན་ན་ཡང་གཙོ་བོ་ད་གཉིས་ཀྱི་ཐོག་ནས་བཤད་གི་ཡོད་རེད། གཉིས་དེ་ག་རེ་རེད་ཟེར་ན། ད་དང་པོ་དེ་ཨ་ནི་དེ་སྔོན་ད་ངས་བརྙན་ཐུང་ཅིག་ནང་བཟོས་ཡིན། རྣམ་པ་ཚོ་གིས་ཅིག་དྲན་པ་གསོ་གི་ཡོད་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་འགོ་གཙོ་ཞི་ཅིན་ཕིང་གིས་ད་ད་ལོ་2023ལོ་ལ་ད་ཁོ་ག་རེ་ལབ་དགོས་རེད། རྒྱ་ནག་ནང་ལོགས་ལ་ཅིག་ལྐོག་ཟ་རུལ་སུངས་ཀྱི་ཐེར་འདོན་ཟེར་ན་མི་འདུག་གང་ལྟར་ལྐོག་ཟ་རུལ་སུངས་དེ་ཚོ་མེད་པ་བཟོ་ཡག་གི་སྲིད་ཇུས་ཅིག་སྤེལ་ཡོད་རེད། Anti Corruption Policy ལབ་ཡ་ཅིག་ད་དེ་སྤེལ་ཡོང་དུས་ཙམ་པ་ད་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ཨ་ནི་ཅིག་ཁོང་ཚོ་གི་དམར་ཤོག་གི་ཚོགས་པ་དང་མི་ཙམ་མ་ཡིན་པ་དེ་རྒྱ་ནག་ནང་ལོགས་ཀྱི་དམིགས་བསལ་གྱི་ཅིག་མི་ཆེ་ཆུང་ག་འདྲ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ལྐོག་ཟ་རུལ་སུངས་གནད་དོན་དང་འབྲེལ་བའི་གི་ད་གནས་ཚུལ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་ཚོ་རྦད་དེ་ཁོ་བཙོན་འཇུག་བྱེད་རྒྱུ་དང་འཛིན་བཟུང་བྱེད་རྒྱུ་ཟེར་གི་རེད་པ། ད་དེ་འདྲ་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་ཚོ་རྩ་མེད་བཟོ་རྒྱུ་ཡིན་པའི་གི་ཅིག་ལྐོག་ཟ་རུལ་སུངས་རྩ་མེད་བཟོ་རྒྱུ་ཡིན་པའི་གི་ཅིག་སྲིད་ཇུས་ཅིག་ཡིན་ལུགས་དེ་འདྲ་ཅིག་བཤད་ཡོད་རེད། ད་དེ་ལག་བསྟར་བྱས་ནས་བཟུང་ཨ་ནི་རྒྱ་ནག་ནང་ལོགས་ལ་ཧ་ལས་པ་གི་ད་མི་མང་པོ་ཅིག་གར་སོང་ཆ་མེད་དུ་འགྲོ་གི་ཡོད་པ་དེ་འདྲ་རེད། ད་རེས་ཀྱི་ལྐོག་ཟ་རུལ་སུངས་ཐེར་འདོན་བྱེད་ཟེར་ན་མི་འདུག་གང་ལྟར་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུ་གི་སྲིད་ཇུས་དེ་ཡིན་ན་དང་པོ་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་རེད། ད་དེ་སྔོན་ཐེངས་མང་པོ་འགོ་གཙོ་ཞི་ཅིན་ཕིང་གིས་སྤེལ་ཚར་རེད་ལ། ཨ་ནི་ཅིག་སྐབས་དེ་དུས་རྒྱ་ནག་གི་ཧ་ལས་པ་གི་ཅིག་མིང་དང་ད་གོ་གནས་ཆེན་པོ་ཡོད་མཁན་གི་མི་མང་པོ་ཅིག་གར་སོང་ཆ་མེད་དུ་སོང་ནས་འཛིན་བཟུང་བྱས་སོང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་སྐབས་དེ་དུས་གླེང་སློང་མང་པོ་ཅིག་བྱུང་ཡོད་རེད། གླེང་སློང་ནང་ལོགས་ནས་མི་དེ་ཚོ་མེད་པར་འགྲོ་རྒྱུ་དང་ཅིག་འཛིན་བཟུང་བྱེད་རྒྱུ་དེ་གཙོ་བོ་དེ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ལྐོག་ཟ་རུལ་སུངས་དང་འབྲེལ་བ་ཆགས་ཀྱི་མེད་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཁོ་རང་དང་ཁ་གཏད་ཡང་ན་ཁོ་རང་དང་མཐུན་འཇུག་མ་ཡིན་པའི་མི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འཛིན་བཟུང་བྱས་སོང་བ་རེད་ཟེར་ནས་དེ་འདྲ་བཤད་ཀྱི་ཡོད་རེད། དེ་ནས་ད་ད་ལོ་ཡིན་ན་འགོ་གཙོ་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུ་ཟེར་ན་མི་འདུག་སྲིད་ཇུས་དེ་འདྲ་ཅིག་ལག་བསྟར་བྱས་ཡོད་རེད་བ། ད་དེ་སྐབས་སུ་མི་མང་པོ་ཅིག་མེད་པ་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ད་རེས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདེ་སྲུང་ བློན་ཆེན་དེ་གར་སོང་ཆ་མེད་འགྲོ་དགོས་དེ་ཁོ་ད་ཅིག་འགོ་གཙོ་ཞི་ཅིན་ཕིང་གིས་སྤེལ་བའི་གི་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུ་དེའི་དང་འབྲེལ་བ་ཆགས་ནས་ཨ་ནི་ཁོ་རང་གར་སོང་ཆ་མེད་གྱུར་སོང་བ་རེད་ཟེར་ཡ་གི་ད་དེ་འདྲ་གི་སྐད་ཆ་བཤད་མཁན་གཅིག་ཡོད་རེད། ཕྱོགས་གཞན་པ་གཅིག་དེ་ག་རེ་ཟེར་ན་ད་བདེ་སྲུང་བཀའ་བློན་དེ་འདྲ་མེད་པ་བཟོ་འགྲོ་རྒྱུ་དེ་ཨ་ནི་ཅིག་སྔོན་མ་གི་ད་རྒྱ་ནག་གི་ཁོ་ཕྱི་སྲིད་བློན་ཆེན་མེད་པ་གྱུར་བ་ནང་བཞིན་གི་དང་པོ་ཡར་བསྐོས་སྐབས་སུ་ལས་ཨ་ནི་ཅིག་ཞི་ཅིན་ཕིང་ཁོ་རང་དང་བློ་མཐུན་ཞེ་པོ་ཡིན་པའི་གི་ཁོ་རང་ཡིད་ཆེས་ཞེ་པོ་ཡོད་པའི་བཟོ་ལྟ་འདྲ་ཅིག་ནས་ཡར་བསྐོས་ཡོད་རེད། དེ་ག་ལེ་ག་ལེ་མར་འགྲོ་འོང་དུས་ཙམ་པ་ཨ་ནི་མི་དེ་ཁོ་རང་གི་བསམ་པ་ནང་བཞིན་མིན་པ་ཁོ་རང་གི་ལྟ་ཚུལ་དང་ཁོ་རང་གི་སྤྱོད་པ་དང་འགལ་བའི་གི་མི་ཅིག་ཡིན་པའི་དེ་འདྲ་གི་ངེས་པ་རྙེད་ནས་ཨ་ནི་ཁོ་མར་འཕོ་འགྱུར་གཏོང་རྒྱུ་རེད་ཟེར་ཡ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་རེས་ཨ་ནི་བདེ་སྲུང་བློན་ཆེན་དེ་གཅིག་པ་གཅིག་རྐྱང་ཨ་ནི་ཅིག་ཁོ་ཡར་བསྐོས་ཡ་དེ་སྐབས་དེ་དུས་ཁོ་བསམ་བློ་དེ་འདྲ་ཅིག་བསྐོས་རེད་དེ། ཡིན་ནའི་མཐའ་མ་དེ་ལ་ད་རིམ་བཞིན་འགྲོ་འོང་དུས་ཙམ་པ་ཁོ་མི་དང་མི་ལོག་ཡ་དེ་ཁོ་ཤི་ན་མ་གཏོགས་པའི་གི་རྒྱུས་ལོན་གི་མ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་རིམ་བཞིན་ཤེས་ཡོང་དུས་ཨ་ནི་མི་དེ་ད་འགོ་གཙོ་ཞི་ཅིན་ཕིང་དང་ཁོ་གི་ཤོག་ཁག་གི་བསམ་བློ་གཏོང་སྟངས་དང་དེ་ནི་སྤྱོད་པ་དེ་ཚོ་དང་མི་འདྲ་བ་ཁ་གཏད་དུ་ཡིན་པའི་གི་ངེས་པ་རྙེད་ནས་ཨ་ནི་ཁོ་རང་ད་གར་སོང་ཆ་མེད་དུ་གྱུར་སོང་བ་རེད་ཟེར་ཡ་གི་ད་དེ་གཉིས་ཨ་ནི་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདེ་སྲུང་བློན་ཆེན་ལི་ཧྲང་ཧྥུའུ་ལབ་ཡ་དེ་གར་སོང་ཆ་མེད་དུ་སོང་བའི་གི་རྒྱུ་མཚན་ཟེར་ན་མི་འདུག་གནས་ལུགས་ཟེར་ན་མི་འདུག་ཡང་ན་རྒྱབ་ལྗོངས་ཟེར་ན་མི་འདུག་གཙོ་བོ་དེ་གཉིས་ད་དེ་རིང་ཁ་སང་སྤྱི་ཚོགས་ནང་གླེང་སློང་ཤུགས་ཆེན་པོ་འགྲོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ཙམ་མ་ཡིན་པ་ཨ་ནི་ཁོ་ཟླ་བ་གཅིག་ཙམ་གྱི་སྔོན་ལ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁོ་བཅིངས་འགྲོལ་དམག་མི་ཟེར་ཡ་ཅིག་ཡོད་རེད་བ། People's Liberation Army ལབ་ཡ་ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་སུ་བཙན་འཛུལ་བྱེད་མཁན་གྱི་དམག་དཔུང་ད་ཡོད་ན་མེད་ན་དེ་རེད་བ། ང་ཚོ་གི་དགྲ་བོ་དངོས་གནས་དྲང་གནས་ཀྱི་ཡོད་ན་མེད་ན་ཟེར་ན་ད་དེ་ཆགས་བསྡད་ཡོད་རེད། ད་དེའི་གི་ཨ་ནི་གི་དམག་སྤྱི་དེ་འདྲ་གཉིས་ཙམ་ཅིག་ཡང་གར་སོང་ཆ་མེད་དུ་སོང་ཡོད་པ་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་གི་དེའི་ནང་ལོགས་ནས་དམིགས་བསལ་གྱི་མི་དམངས་བཅིངས་འགྲོལ་དམག་གི་ད་ལྟ་ཁོ་མེ་ཤུགས་འཕུར་མདའ་དེ་འདྲའི་གི་ད་བཀོད་འདོམས་པ་ཡོད་རེད་བ། ད་དབྱིན་ཇི་ནང་ལབ་པ་ཡིན་ན་Rocket Force Commander ལབ་ཡ་དེ་རེད། ད་དེའི་གི་དམག་སྤྱི་བཀོད་འདོམས་པ་དེའི་དང་གཞན་པ་དམག་སྤྱི་གཅིག་གཉིས་ཨ་ནི་ཅིག་གར་སོང་ཆ་མེད་དུ་སོང་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། ད་དེ་གཉིས་འདྲ་ཡིན་ན་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདེ་སྲུང་བློན་ཆེན་དེ་གི་སྔོན་ལ་ཨ་ནི་གར་སོང་ཆ་མེད་དུ་སོང་ཡོད་པ་དེ་འདྲ་གི་གནས་སྟངས་ཅིག་བཤད་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ཨ་ནི་ཅིག་ད་གདོང་འཇོག་པ་ཡིན་ན་དེ་ཅིག་རྒྱ་ནག་དང་འཛམ་གླིང་གི་ཕྱི་གི་འབྲེལ་བ་དེ་ཇེ་སྡུག་དང་ཉམས་རྒུད་ཤུགས་ཆེན་པོ་འགྲོ་བ་ཡོད་པ་ཙམ་མ་ཡིན་པ། དེ་བཞིན་གྱི་རྒྱ་ནག་ནང་ལོགས་ལ་རྒྱ་ནག་དམར་ཤོག་དང་ཨ་ནི་མི་མང་བར་ལ་འགལ་ཟླ་ཟེར་ན་མི་འདུག་རྙོག་དྲ་ཆེན་པོ་ཅིག་འགྲོ་བཞིན་པ་དེ་ཙམ་མ་ཡིན་པ། ད་རྒྱ་ནག་དམར་ཤོག་ཁོ་རང་རང་གི་ཚོགས་པ་ནང་ལོགས་ལ་དེ་ནི་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་པ་ད་དེ་ད་རེས་ཀྱི་གནད་དོན་དེ་གི་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་བཤད་ཡོང་གི་ཡོད་རེད། ད་དེ་བཤད་ཡོང་དུས་ཨ་ནི་ང་ཚོ་ག་རེ་ཧ་གོ་དགོས་རེད་ཟེར་ན། ད་རྒྱ་ནག་དམར་ཤོག་ཟེར་ཡ་དེ་ཨ་ནི་ཅིག་ད་ག་རེ་ལབ་དགོས་རེད་ཅིག་ཁོ་མི་འདྲ་མ་སོང་ན་ད་གཅིག་གཅིག་ལ་ཡིད་ཆེས་མི་ཐུབ་ཡ་དང་། ཨ་ནི་ཅིག་ཡིད་ཆེས་མི་ཐུབ་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་མང་པོ་ཅིག་འཕོ་འགྱུར་གཏོང་དགོས་ཡ་དང་། ཨ་ནི་ཅིག་ཕྱིར་འབུད་གཏོང་དགོས་ཡ་དང་གར་སོང་ཆ་མེད་དུ་འགྲོ་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒྱ་ནག་དམར་ཤོག་ད་ལྟ་རྒྱ་ནག་དེ་ད་ཡོངས་སུ་དབང་སྒྱུར་བྱེད་མཁན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་ཚོགས་པ་དེ་ཆགས་བསྡད་ཡོད་རེད་བ། ད་དམར་ཤོག་ཚོགས་པ་དེའི་ནང་ལོགས་ལ་ཨ་ནི་ཅིག་རྙོག་དྲ་མང་པོ་འདི་འདྲ་ཅིག་སླེབས་འོང་དུས་ད་དེ་གི་ག་རེ་མཚོན་གྱི་རེད་ཟེར་ན། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་དམར་ཤོག་ཚོགས་པ་དེའི་ནང་ལོགས་ལ་ཨ་ནི་ཅིག་རྙོག་དྲ་ཆེན་པོ་ཅིག་འགྲོ་དུས་ཨ་ནི་དེ་ད་ཅིག་ཉམས་རྒུད་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ། དེ་རྒྱ་ནག་ནང་ཁུལ་དང་ཨ་ནི་ཅིག་ག་རེ་ལབ་དགོས་རེད་ཅིག་ཕྱི་འབྲེལ་དང་དེ་ཚོ་གི་ཉམས་རྒུད་ཙམ་མ་ཡིན་པ། རྒྱ་ནག་དམར་ཤོག་ཁོ་རང་རང་ད་ལྟ་ཅིག་གཞུང་འཛིན་བསྡད་མཁན་ཅིག་ཡོད་རེད་བ། སྒེར་གཅོད་ཁོ་རང་ཚོ་རང་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས་དེའི་གི་ཨ་ནི་ད་ག་རེ་སྟོན་དགོས་ཡོད་རེད་ཟེར་ན། དམར་ཤོག་དེ་ཉམས་རྒུད་དུ་འགྲོ་ཡ་དང་དམར་ཤོག་དེ་ཐོབ་ཡ་ལ་ཉེན་ཁ་ཆེན་པོ་ཅིག་ཡོད་རེད་ཟེར་ཡ་གི་ད་དེ་འདྲ་གི་སྐད་ཆ་བཤད་མཁན་མང་པོ་ཅིག་ཡོད་བསྡད་པ་རེད། ཡིན་ན་ཡང་ད་ང་ཚོ་ངོས་ནས་བསམ་བློ་གཏོང་དགོས་ཡ་ཅིག་ཅི་རེད་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་དེ་ཁོ་ད་ཐོབ་ཟེར་ན་ལས་སླ་བོ་ཅིག་ཡོད་མ་རེད་ཟེར་བཤད་ན་འགྲིག་གི་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན་ཁོ་དམར་ཤོག་ནང་ཁུལ་ངོ་མ་ད་དཀའ་ངལ་ཆེན་པོ་ཅིག་འགལ་ཟླ་ཆེན་པོ་ཅིག་བྱུང་བ་ཡིན་ན་ཁོ་ཐོབ་ཡ་དེ་ལས་སླ་བོ་ཅིག་རེད་བ། དཔེར་ན་ང་ཚོ་ཅིག་ཁང་པ་འདྲ་ཅིག་ཡར་རྒྱག་དགོས་པ་ཡིན་ན་ཧ་ལས་པ་གི་ཅིག་ དཀའ་ལས་མང་པོ་རྒྱག་དགོས་ཡ། དུས་ཚོད་མང་པོ་འགྲོ་དགོས་ཡ་ཡོད་རེད་བ། ཡིན་ན་ཡང་ད་ཁང་པ་དེ་མར་ཅིག་བཤིག་དགོས་ན་ཁོ་མི་མང་པོ་མི་དགོས་ཡ། ལམ་སང་བཤིག་ཐུབ་ཡ། དུས་ཚོད་མང་པོ་མ་དགོས་ཡ་གི་ད་དེ་འདྲ་ཅིག་རེད་བ། དེ་ཡིན་དུས་ཙམ་པ་དཔེ་དེ་བཞིན་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་ནི་ཅིག་ད་ལོ་མང་པོ་དེ་འདྲ་ཅིག་ལ་རྒྱ་ནག་དབང་བསྒྱུར་བྱས་ཡོད་རེད། ཁོ་ཧ་ལས་པ་གི་བརྟན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཨ་ནི་བརྒྱུད་རིམ་གི་ཐོག་ནས་སྒེར་གཅོད་ཀྱི་ལམ་ལུགས་བཟོ་ལྟ་འདྲ་ཅིག་གི་ཐོག་ནས་སླེབས་བསྡད་པ་དེ་འདྲ་ཅིག་རེད། ཡིན་ན་ཡང་ད་ནང་ཁུལ་ལས་ཀྱི་རྙོག་དྲ་ཅིག་བྱུང་། འགལ་ཟླ་ཅིག་ཆགས་སོང་བ་ཡིན་ན་ཁོ་དེ་མར་འཐོར་ཞིག་ཏུ་འགྲོ་རྒྱུ་ཧ་ལས་པ་གི་ལས་སླ་བོ་ཅིག་རེད་བ། དེ་རྒྱུ་མཚན་ཅི་རེད་ཟེར་ཡོང་དུས་ཙམ་པ་ཕྱི་གི་དགྲ་ཅིག་དང་ཁོ་ཁ་གཏད་བཅག་པ་གཉིས་རྩ་བ་ཉིད་ནས་མ་རེད་བ། ནང་གི་དགྲ་དེ་ཕྱི་གི་དགྲ་ལས་ཀྱང་གང་ལྟར་ཅིག་འཇིགས་སྣང་ཆེ་བ་དང་། གང་ལྟར་ཅིག་སྟོབས་ཤུགས་འདྲ་མ་སོང་ན་ཆེ་བ་དེ་འདྲ་ཡོད་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཅིག་དེ་འཐོར་ཞིག་འགྲོ་ཡ་ལ་ལས་སླ་བོ་ཅིག་ཆགས་ཀྱི་རེད་ཟེར་ན་མི་འགྲིག་རྒྱུ་རྩ་བ་ཉིད་ནས་ཡོད་རེད་དྲན་གྱི་མི་འདུག་རེད་བ། དེ་ཡིན་དུས་ཙམ་པ་གང་ལྟར་ཅིག་ད་རེས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ལས་ད་ཅིག་བཤད་རྒྱུ་ཤེས་མཁན་མང་པོ་གིས་ཅི་ཟེར་གྱི་ཡོད་རེད་ཟེར་ན། ད་ཅིག་རྒྱ་ནག་དེ་འཛམ་གླིང་གི་རྒྱལ་ཁབ་གཞན་པ་དང་ད་ཅིག་འབྲེལ་བ་ཇེ་སྡུག་ཏུ་འགྲོ་གི་ཡོད་པ། ཉམས་རྒུད་དུ་འགྲོ་གི་ཡོད་པ། དེ་བཞིན་གྱི་རྒྱ་ནག་སྒེར་གཅོད་སྲིད་གཞུང་དང་རྒྱ་ནག་མི་མང་བར་ལ་འགལ་ཟླ་ཆེན་པོ་རྙོག་དྲ་ཆེན་པོ་མང་པོ་འགྲོ་གི་ཡོད་པ། དེ་ཙམ་མ་ཡིན་པ་ད་དམར་ཤོག་ནང་ལོགས་ལ་དེ་འདྲའི་གི་ཨ་ནི་ཅིག་ཁོང་ཚོ་གི་འགོ་ཁྲིད་དམིགས་བསལ་ད་ཕྱི་སྲིད་བློན་ཆེན་དང་བདེ་སྲུང་བློན་ཆེན་ཟེར་ཡོད་དུས་རྒྱལ་ཁབ་ཅིག་ལ་མཚོན་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་རེད་བ། ད་དེ་འདྲའི་གི་གནད་འགག་ཆེན་པོ་མི་མང་པོ་ཅིག་ག་སོང་ཆ་མེད་དུ་འགྲོ་འགྱུར་བ་མང་པོ་ཅིག་བཏང་དགོས་ཡ་འདི་འདྲ་རེད་ཡོང་དུས་ཨ་ནི་དམར་ཤོག་ནང་ལོགས་ལ་ད་ཆེས་འཇིགས་སུ་རུང་བའི་གི་ཅིག་འགལ་ཟླ་ཟེར་ན་མི་འདུག་རྙོག་དྲ་ཆེན་པོ་ཅིག་ནང་ཁུལ་འགྲོ་གི་ཡོད་པ་དེ་འདྲ་གི་སྐད་ཆ་བཤད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་མུ་མཐུད་ནས་འགྲོ་བ་ཡིན་ན་དེ་ནི་དམར་ཤོག་དེ་འཐོར་ཡ་ལ་ད་ཉེན་ཁ་ཆེན་པོ་ཅིག་ཡོང་གི་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲ་གི་བཤད་རྒྱུ་བཤད་མཁན་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་བཤད་རྒྱུ་མང་པོ་ཅིག་ཁོ་དངོས་ཡོད་གནས་སྟངས་དང་འབྲེལ་བ་ཡོད་རེད། ཡིན་ན་ཡང་མང་པོ་ཅིག་ཁོ་ད་ཅིག་གནའ་སྔ་མོ་མི་དེ་ཚོ་གི་ཅིག་མོ་རྒྱག་ཡ་དང་ཅིག་སྐྲ་ཕུད་ཡ་ད་ཟེར་ཡ་གི་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་བཞིན་གི་ཅིག་ཨ་ནི་ཅིག་ཁོ་ཚོད་ཚོད་བཤད་བསྡད་ཡ་ལ་འདྲ་ཅིག་མ་གཏོགས་པའི་གི་མང་པོ་ཅིག་ཐིག་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲ་བོ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད། ཡིན་ན་ཡང་ད་དེ་རིང་ཁ་སང་བཤད་རྒྱུ་བཤད་མཁན་དེ་ཚོ་ཡིན་ན་ཁོ་གཞི་བཞག་ས་མེད་པ་གཅིག་གི་ཐོག་ནས་རྩ་བ་ཉིད་ནས་བཤད་གི་ཡོད་མ་རེད། གཞི་བཞག་ས་གཅིག་གི་ཐོག་ནས་དེ་ནི་ཁོ་ག་རེ་ག་རེ་ཡོང་གི་རེད་ཟེར་ཡ་ཅིག་ཡོད་རེད་བ། དེ་གནས་ལུགས་དང་འབྲེལ་བ་ཆེན་པོ་ཡོད་བསྡད་པ། འོ་དེ་འདྲ་གི་བཤད་བསྡད་པ་ཅིག་རེད། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ད་དེ་རིང་ཁ་སང་ཡིན་ན་རྒྱ་ནག་ནང་ལོགས་དམར་ཤོག་ནང་ལོགས་ལ་ཧ་ལས་པ་གི་ཅིག་ད་ཅིག་འགྱུར་བ་ཟེར་ན་མི་འདུག་གང་ལྟར་ཉམས་རྒུད་ཟེར་ན་མི་འདུག་མང་པོ་ཅིག་འགྲོ་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གསར་འགྱུར་ཐོན་སོང་ན་ང་ཚོ་མཉམ་དུ་ལྟ་དང་ཡང་ཅིག་གསར་འགྱུར་གསར་པ་ཤེས་རྒྱུ་དང་གནས་ཚུལ་གསར་པ་གོ་རྒྱུ་འོ་དེ་འདྲ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།